རིན་པོ་ཆེ། རིན་པོ་ཆེ། ཨོ་ད་དེ་དགུ་ཐུག་བཟོ་གོ་རེད། ད་དེ་དེ་རིང་དེ་འདི་ཐུག་པ་དེ་ག་ཅི་ཨ་ནི་མེན་ད་ཤེབ་ཁོ་རང་རེད་དེ། དེ། དེ་མིང་ལ་ཧ་ལ་བ་རེད་ལ་ད། ཨ་ཅོ། མི་ཟེར། དེ་མིང་ཧ་རེད། མུ་གེ་ཨམ་ཅོ། མུ་གེ་ཨམ་ཅོ་བསྟན་ད་ཅིག་མུ་གེ་ཨམ་ཅོ་ཡིན་ན་ཅིག་ལབ་གོ་རེད་ཟེར་ར་དེ། མི་རྒོད་འགྲོ་མ་རེད་ད་མི་རྒོད་ཨམ་ཅོ། དུ་ཟེར། འདི་ན་ག་རེ་ལོ་སྣུམ་བླུགས་ར་ཆུ་མིག་པ་ཡ་རེད། ཨ་ནི། ཤ་བླུགས་ཡ་རེད་དེ་ན། ཤ་སུབ། ཨ་ལས། བཙོས་ད། བཙོས་ད། ཅོ་བསྟན་འཛིན་འདི་བྱེད་ཀྱི་འདུག་ད་ང་ཚོ་དེ་དགུ་ཐུག་ནང་བླུགས་ཡ་གི་ཨ་ནི་ཡི་གེ་དེ་བྲིས་ཡ་རེད་ཤག་ཨ་ནི། ཨོ་ད་དེ་གླུད་བཟོ་གོ་རེད། ད་ང་ཚོ་གླུད་ལབ་རེད། གླུད་ལབ་རེད་ད། གླུད་ལོ་ལབ་ར་ད་29་གླུད་ལས་ད་29་གླུད་བཟོ་གོ་རེད་ཡ་དེ་ད། ད་རེས་ནམ་རྒྱུན་ཡིན་ན་ང་ཚོ་ཡ་དགུ་ཐུག་ག་དུས་བཏུང་གོ་ལབ་ན་གྲོ་ཐུག་ག་ཅིག་བཏུང་གོ་ར་ཡ། ད་ད་རེས་ཡ་མི་རྒོད་ཨམ་ཅོ་བཟོས་ཡིན་ད་ཟ་བའི་སེ་གི་ཨ་ནི་འོ་འདི་ཡི་དེ་མི་རྒོད་ཨམ་ཅོ་བཟོས་རེད། གླུ་ཡ་གླུ་ཡ་འཇིགས་པ་ཀྱོག་ཀྱོག་འཇིགས་པ་ནི་ད་མམ་སི་རག་ཤི་མམ་སི། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ནས་བཀའ་དྲིན་ཆེན་པོའི་སྒོ་ནས་སྐྱབས་སུ་མཆི། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཕྱིན་གྱིས་བརླབ་པར་ཞུ་སྟེ། ས་དང་ལམ་གྱི་ཡོན་ཏན་རབ་ཏུ་བསྟན། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། དེ་ལ་ཐུགས་རྗེས་གསོལ་བ་བཏབ་པས་དེ་དག་སོགས་གང་དུ་གནས་པའི་ས་ཕྱོགས་སུ་དེ་དེའི་འོག་ཐམས་ཅད་ཞུ་བ། ཐུན་མོང་བ་དེ་དག་ལ་རང་བཞིན་གྱིས་དམ་པ་དམ་པ་དང་། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཚེ་དང་ལྡན་པ་ཞིག་རེད་ཟེར་བ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས། འོ་དེ་ཁ་ཕར་ལོག་འདི་ཨ་རོ་ཡ་མ་བཏགས་ན་ལོ། ཡ་ཡ་ཡ་མ་བཏགས། བརྟན་བཞུགས། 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 སོ་འདྲེ་མ་ཐོན་ཤི་ད། བརྟན་བཞུགས། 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 མ་བརྟན་བཞུགས། བརྟན་བཞུགས། བརྟན་བཞུགས། མ་བརྟན་བཞུགས། བརྟན་བཞུགས། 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 རྒྱུག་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 ངས་བྱུག་མ་བརྟན་བཞུགས། དེ་རྒྱུག་དུས་འོ་དེ་སེ་སེ། སངས་རྒྱས་རིན་པོ་ཆེ། རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། བཞེས་ལ་བསྙེན་བཀུར་གནང་། ཨོ་དེ་འདྲ་རེད་ན་གཉིས་གཉིས་ག་འདྲ་རེད། བོད་རྒྱལ་ལོ། ད་པག་ཚོ་རི་རི་རི་དེ། ཤུགས་རྒྱབ། ད་ངས་ཨ་ང་ཞེས་ཤིག་ངས་མི་ག་ལི་དུ་བྱི་རིལ་མངར་མོ། བྱི་རིལ་མངར་མོ་ཧ་ལོ། བྱི་རིལ་བྱི་རིལ། དེ་འདྲ་ལ་ཁར་ད། མངར་མོ་ལ་ཁར་ད་དེ་ཁ་མངར་མོ་ཡོད་རེད་ལ་མི་ཚང་མ་མཉམ་དུ་ཕར་ཚུར་སྐད་ཆ་བཤད། ཨ་ལེ་ཐིམ་པོ་ཡོང་གོ་ལ་ར་ད་ཐིམ་པོ་ཡོད་ར་ཨུ་ཡག་པོ་མཁན་དོ་བྱ་བ་ལ་ཡག་པོ་མཁན་ཡིན་མ་ཤེས། ཨོ་ཁེ་ད་ང་ཚོ་དེ་རྨོ་མོ་ཡིན་ད་ལོ། རྨོ་མོ་ཡ་ཡ་རྨོ་ཤ་ད། ད་རྨོ་མོ་ག་ཅི་དེ། སུ་ག་ཅི་རྨོ་མོ་ག་ཅི་དེ་རེད། རྨོ་མོ་ར་ལ་རྨོ་མོ་ཡ། རྨོ་མོ་ག་ཅི་རེད་ད་ལོ་དེ། རྨོ་མོ་ག་ཅི་དེ་རེད། རྨོ་མོ་སྡུག་པ་ཅིག་སྟོན། བླ་མ་དཀོན་མཆོག་ས་དྲང་པོ་དང་བདེན་པ་ལྷག་བསམ་རྣམ་དག་རྨོ་མོ་དེ། ད་ཨ་ཁུ་ག་ཅི། ཨ་ཁུ་ག་ཅི་ཡིན་ད། ཨ་ཁུ་ལ་སི་པན་རེད་ཤག་ལེ་པོ་མི་འདུག་ལེ་པོ་མི་འདུག་ལེ་པོ་མི་འདུག་ཨ་ཁུ་སི་པན་ཡོད་མ་རེད་ད། ད་ཨ་ཁུ་ཅི་ར་སུ་མོ། ཚ། ཚ། ཨོ་ད་ཚ་ཚ་ནས་ཚ་བོ་ལ་ཁ་ལོ། ཀུ་ཇུ་ཇུ་ཚ་བོ། ཇུ་ཚ་བོ། ད་ཡེས་ཡེས་ཡེས། ད་དེ་ཐེ་པ་རེད་ཐེ་པ་རེད་རའིཊ། ཡ་ཡ་ད་དེ་ཅི་ལ་སུ་རེད་ཅོ་ཆིན་ཙི་གོ་འདུག་ཅོ་ཆིན་ཙི་དེ། ཅོ་ཆིན་ཙི་ཡ། ཅོ་ཆིན་ཙི། ཐུག་ཚར་རེད་ཤག་ འདི་ལེན་པོ་མི་འདུག་ཏག་ཏག་ཁེལ་མི་འདུག་ལེན་པོ་མི་འདུག་ཅིན་པེལ། ཅིན་པེལ། ཅིན་པེལ། ཅིན་པེལ་ལབ་ན་ག་རེ། སེམས་པ་དཀར་པོ་རེད། ཅིན་པེལ་སེམས་པ་དཀར་པོ་ཐོ་རེ་ཡིན་འགྲོ། ཅིན་པེལ་ལབ་ན་འདི་རེད་ག་རེ་ཟ། བླ་འོག་ལོག་མ་རེད། རླུང་བུ་གོ་ཁེ་གི་མ་རེད་ཨ། ཤུ་གུ་རེད། ཨ་ལེ་ལེ། ཅིན་པེལ་དཀར་པོ་ག་རེ། སེམས་པ་དཀར་པོ་བྱས་ཨ་ལོ་རི་ག་རེ་སེམས་པ་དཀར་པོ་རེད་ཞེས་འདུག་ཨ་སེམས་པ་དཀར་པོ་རེད་ཞེས། ད་དེ་ཅི་ལ་སུ་རེད། ཇོན་ཨེབ་རོན། དེ། འོད་ཟེར་དེ་ལྟར་དེ། འོད་ཟེར་ག་ཅི་རེད་ད་ལོ་ད་དེ་ག་རེ་ཞེས་དེ། ཨོ་ཨེར་མ། ཨེར་མ། ཨེར་མ་རང་ཧར་ད་དེ་ད་ཤི་ཤི་ག་ད། ཤི་ཉ། ཨེར་མ་ག་རེ། ཨེར་མ་ལ་ན་ཏིས་ཏིར་ད། ཉོབ་ཏོ། ཉོབ་ཏོ། ད་ཏིར་ཐིག་རོ་ཐིག་རོ་རོ་ཞུ་མཚམས་མཚམས་ཉོབ་ཏོ་རོ་ད། ཅན་ཆ་ད་ཤི་ཞུ་གེ། ཨོ་ཁེ་ད་དེ་ཅི་ལ་སུ་རེད། དེ་ཅི་ལ་dear, my dear. ད་ག་རེ་ད་ང་ཡག་པོ་ཞིག་ཁྱེར་ཤོག་གོ་ཅི་ནི་སྡུག་ཅག་ཞིག་ད་ཡིན་ང་ཧ་གོ་ར། ང་དེ་ང་དེ། ཡ་ག་སྐྱོར་ཞིག་ངས་ཏེ། ང་ཤིན་ཚོ་ཞིག་ཡིན་ང་ཧ་གོ་ག་ར། ཁ་རེ། ཆུ་ཀུ། ཆུ་ཀུ། ཆུ་ལོག་གི་ཅ་ལག་ཀོ་བ་ནི། དེ་དེ་དེ་ཨོའི། རྐུ་མ། སྙིང་རྗེ། ངའི་ཌེར་རྐུ་མ་དེ་ཡོད་མ་རེད་དོ། ངའི་ཌེར་རྐུ་མ་ཡོད་མ་རེད་སྙིང་རྗེ། དེ་ཅི་ལ་སུ་རེད་སོ་ན་ལ་པ་སངས་ང་ཅི་རེད་ད་ལོ་པ་སངས་དེ་ལ་ཡོད་མ་རེད། ཟེ་མ་རང་གོ། ཟེ་མ་རང་གོ། ཟེ་མ་རང་གོ་ལ་ཁ་ལོ་འོ་རེད། ཟེ་མ་རང་གོ་ལ་ཚང་མ་ལ་ཟུག་འདི་རོ་ཡ་ཟེ་མ་རང་གོ། དེ་དེ་སྤྱོད་པ་ངན་པ་རེད། ཨོ། སྤྱོད་པ་ངན་པ་རེད། སྤྱོད་པ་ངན་སེ་འདུག་ད་ཁྱོད་ཁྱོད་རང་ཁྱོད་རང་བསམ་བློ་བཏང་པ་ཞིག་ག་རེ་ཤ། སྨོ། ཕྱུག་པོ་ལན་ཐི། ཕྱུག་པོ་དེ། དེ་ཅི་ལ་སུ་རེད་བསྟན་འགྲོ་ག་བསྟན་འགྲོ་ག་གོ། བསྟན་འགྲོ་ག་ག་ཅི་གོ། བསྟན་འགྲོ་ག་ག་ཅི་དེ་དེ་དེ། འདི་སུ་རེད། བསྟན་འགྲོ་ག་རེད། ཁོག་པ་ནག་པོ། རླུང་ཚ་པོ་དང་ཁོག་པ་ནག་པོ། ཡ་མི་འདུག་འདུག་ས། འདི་ལེན་པོ་མི་འདུག་འདི་ལེན་པོ་མི་འདུག་རླུང་ཚ་པོ། བསྟན་འགྲོ་ག་ལེན་རླུང་ཚ་པོ་ད་འགྲིག་ཤག་དོ། འདི་ཅི་ལ་སུ་རེད། རིན་པོ་ཆེ་ག་ཅི་གོ་བསྟན་ད་བསྟན་ད། མི་འདུག་རྟོགས་པ། རྟོགས་པ་ཉིད་བཞག་ས་མིན། ཨ་ལས་ཏུག་ཙར་རེད་ད། ད་ལེན་པོ་མི་འདུག་ད་ལེན་པོ་མི་འདུག་ལ། རྗེས་ག་ཅི་ད་ལོ། དེ་ཆུ་ཆེན་གཉིས་དེ། ད་དེ་ད་ཡུ་རོ། སུ་མོ། རླུང་ཙར་རོ་རླུང་ཙར། ལེན་པོ་ཅན་ཆོས་པ། ཨོ་ད་ནི་རྗེས་ག་ཅི་ད་ལོ་རྗེས་ག་ཅི་ད་ལོ་གར་དུ་ད། རྗེས་ག་ཅི། ཧ་རེ། ཏ་མ་རུ་འགྲོ། ཡིད། ཏ་མ་རུ། ཏ་མ་རུ་ལ་ཤི་ར། ཡིད་བརྟན་མེད་པའི་ཧ་རེ་མགོ་གཉིས། ཡིད་བརྟན་པོ་མེད་པའི་མགོ་གཉིས་ལ་འོ། མགོ་གཉིས་ལ་ན་ཧོ་སེ་མི་ས་ལ། ལེན་པོ་མི་འདུག་ལེན་པོ་མི་འདུག་འབྲེལ་བ་མི་འདུག་འབྲེལ་བ་མི་འདུག་ཨོ་ཁེ་ད་གཡུ་ལོ་བ་ཅིག་ད་ལོ་གཡུ་ལོ་བ་ཅིག་བློ་ཤིང་མེར་ཡ། ཨོ་སེམས་པ་ནག་པོ། ད་ད་ཏིས་འགྲོ་འདུག་ད། ཏིས་འདྲ་བོ་ནས་འདྲ་བོ་མི་འདུག་ཏིས་ནོར་ཤག་དེ་འདི་མཉམ་དུ་ཏིས་ནོར་ཤག་འདི་མཉམ་དུ་ཏིས་ནོར་ཤག་ཁོ་རང་གཉིས་ཏིས་ཅེན་ཇི་བྱས་ཤག་ཨོ་ཁེ་ད་ཡིན་ཚོ། ཆོས་པ། ཆོས་པ། ཆོས་པ་ལ་ཁ་ལོ་ཁ་ར་ཆོས་ལ། ཆོས་ཡག་པོ་དང་སློབ་སྦྱོང་ཡག་པོ་བྱེད་ཡིན་རེད་ཟེར་རྒྱུ། ལེན་པོ་མི་འདུག་ལེན་པོ་མི་འདུག་འབྲེལ་བ་མི་འདུག་འབྲེལ་བ་མི་འདུག་ལ་སྟེ། ཡ་ཨ་ཕ་ག་རེ་ཤ། ཨ་ཕ་ག་གོ། ཨ་ཕ་བསོད་ནམས་རྡོ་རྗེ་ལ་སྒོག་པ། སྒོག་པ་ལ་ན། འདི་སུ་ག་ཅི་རེད། འདི་ཨ་མ་དཀར་མོ་སུ་བྱེད། ག་རེ་ཤ། ཕྲུག་ཆུང་། ག་རེ་ཕྲུག་ཆུང་ལ་ན་ག་རེ། ཕྲུག་ཆུང་། ང་འདི་ལྟ་ཡི་ད་ཡང་གི་ག་ཅི། ཕྲུག་ཆུང་ལ་ན་ག་ལ་ཕྲུག་ཆུང་ལ་ན་ག་ལ། ཕྲུག་ཆུང་ལ་ཕྲུག་ཆུང་ཕྲུག་ཆུང་ཕྲུག་ཆུང་ལ་ནི་ཕྲུག་ཆུང་ལ་ནི་ཕྲུག་ཆུང་ལ་ནི། མགྱོགས་པ་ག་རེ། མགྱོགས་པ་རླུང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 ་། མགྱོགས་པ་སུ་རེད། ཨ་ཡང་གི་ཨ་ཅག་ཡང་གི། ཨ་ཅག་ཨ། ཨ་ཅག་ཡང་གི། ཨ་ཅག་ཡང་གི་རེད་ལ། ད་དེ་དེ་ཨ་ཞང་བྱམས་པ། ཨ་ཞང་བྱམས་པ་ག་རེ་རེད་ཤ། ཨ་ཞང་བྱམས་པ་སྐུད་པ། སྐུད་པ། སྐུད་པ་སྐུད་པ་སྐུད་པ། སྐུད་པ་ལ་ན་ག་ལ། སྐུད་པ་ལ་སྣ་རིང་པོ། སྣ་རིང་པོ། ཨོ་ཁེ་ལེ་ལོ་ཚ་བོ་ཚེ་ཨོ་ཁེ། ཨན་ད་ཚོ་རིན་པོ་ཆེ་གི་དགེ་ལགས་ལ་ཡ་ག་རེ་རེད་ཤ། ག་ལོ་གྲོགས་ཆེན་ལ་ན་ག་ལོ། ཐུགས་རྗེ་ཆེ། ག་དེ་རྨོ་མོ་གི་དེ་ན་ལ་དོ། རི་ཀྲོ་ནང་ལ་མི་སྣང་བ་འགྲོ་མཁན་མང་པོ་འདུག་ཐུགས་རྗེ་ཆེ། ད་རུང་ཡིན་ན་ང་ལ་འགྲིག་གནང་རོགས་བྱེད། ད་གུད་མ་ནི། གྲོ་ཐུག་མི་འདུག་བག་ཐུག་རེད་འདུག་ད་ད། ཨོ་ཁེ། ད་དེ་རིང་གི་དགུ་ཐུག་དེ་ད་ག་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་དགུ་ཐུག་སྤྲོ་པོ་བྱུང་ཡོད་པའི་བཀྲ་ཤིས་སྨོན་ལམ་བཞག་ཡོད་དོ།